དེ་ཡང་སྤྱི་ཟླ་2པའི་ཚེས་28། བོད་ཟླ་དང་པོའི་ཚེས་1ཉིན་སུད་སི་བོད་མིའི་ལྟེ་གནས་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་། རི་ཀོན་ཆོས་འཁོར་དགོན་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་གྲངས་500ཙམ་ལྷན་འཛོམས་ཀྱིས་རྟེན་གཙོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པའི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། ཤིང་སྦྲུལ་གནམ་ལོ་གསར་དུ་བཞད་པའི་དགྱེས་སྟོན་གྱི་ཆེད་ཞོགས་པ་ལྷ་མོའི་བསྐང་གསོ་དང་། དེ་ནས་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་སྨོན་ལམ་གསོལ་འདེབས་ཀྱི་ལམ་ནས་ལོ་གསར་སྲུང་བརྩི་གནང་སོང་། སྨོན་ལམ་གསོལ་འདེབས་ཀྱིས་མཚོན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་མཚམས། མི་མང་ཡོངས་ལ་རྟེན་འབྲེལ་མཚོན་ཆེད་དུ་གྲོ་མ་འབྲས་སིལ་འབུལ་གནང་མཛད་པའི་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་ལོ་གསར་པར་བསུ་བ་ཞུས་པ་དང་ཆབས་ཅིག་བསམ་བློ་ཀྱང་གསར་པའི་ཕྱོགས་ལ་སྣེ་ཁྲིད་ཀྱིས་བཟང་པོའི་དཔལ་ཡོན་གོང་འཕེལ་གཏོང་དགོས་ཅེས་དེ་ལྟར་འགྲེལ་བརྗོད་གནང་སོང་། ད་ང་ཚོ་འདིའི་ནང་ལ་འདས་པའི་གི་སོ་སོ་གི་མི་ཚེའི་ནང་ལ་ག་རེ་བྱས་ཤེས་འདུག་ཡག་པོ་བྱས་ཤེས་ན་རྗེས་སུ་ཡི་རང་བྱེད། ཨ་ནི་ཡག་པོ་མ་ཡིན་པ་དེ་འདྲ་བྱས་ཡོད་ན་འགྱོད་བཤགས་བྱེད། ཨ་ནི་མ་འོངས་པ་ལ་ཡག་པོ་ཅིག་ཆགས་ཡག་གི་དོན་དག་ལ་ཨ་ནི་སོ་སོ་གི་འཆར་གཞི་དང་ཨ་ནི་ད་བསམ་བློ་ཀུན་སློང་བཅོས་པའི་གི་ཐོག་ནས་བྱེད་དགོས་ཀྱི་རེད། དེ་བཞིན་སུད་སིར་བཅའ་བཞུགས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཀྱི་སྐུ་ཚབ་སངས་རྒྱས་སྐྱབས་ལགས་ནས་འདས་ཟིན་པའི་ལོའི་ནང་དོན་གཅོད་དང་མི་མང་དབར་ཕན་ཚུན་གཞོགས་འདེགས་ཤིན་ཏུ་ཡག་པོ་ཡོད། ད་དུང་གོང་ནས་གོང་དུ་གཏོང་རྒྱུའི་ཐད་ལ་འབད་བརྩོན་གནང་བཞིན་ཡོད་ཅེས་དེ་ལྟར་འགྲེལ་བརྗོད་གནང་སོང་། བོད་མི་མང་སྒྲིག་འཛུགས་དང་ཨ་ནི་མི་མང་ཚང་མ་གི་ཨ་ནི་ང་ཚོ་མཉམ་འབྲེལ་བྱས་ནས་ཅིག་འབད་བརྩོན་བྱས་ཡ་ན་ལས་དོན་ག་རེ་ཡིན་ན་ཡང་ཅིག་འགྲུབ་ཡ་གི་རེ་བ་དང་ཨ་ནི་འགྲུབ་ཡ་དེ་ཏན་ཏན་འགྲུབ་གི་ཡོད་རེད། བྱས་ཙང་མ་འོངས་པའི་ལོ་གསར་པ་ནང་ལོགས་ཡིན་ན་ཡང་། སྐུ་ངོ་རྣམ་པ་གི་ལམ་སྟོན་བྱེད་ཡ་དང་མི་མང་རྣམ་པ་གི་རྒྱབ་སྐྱོར་བྱེད་ཡ་དང་། དེ་ཧང་སང་ཡ་གལ་ཆེན་པོ་ཆགས་དུས་སྒང་ལ་ཚང་མ་གི་ལོ་གསར་པ་ནང་ལོགས་ནས། མཇུག་ཏུ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་བོད་མིའི་སྒྲིག་འཛུགས་ཀྱི་དགོངས་དོན་དང་དེ་བཞིན་ས་གནས་གྲོས་ཚོགས་ཀྱི་གྲོས་ཆོད་བཞག་སྟེ་ས་ཡོམ་གྱི་གནོད་འཚེའི་འོག་མི་ཤི་གོད་ཆག་བྱུང་བ་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཆེད་ལོ་གསར་སྟབས་བདེ་སྲུང་བརྩི་གནང་གི་ཡོད་ཅེས། ད་ལན་སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མི་མང་གི་སྒྲིག་འཛུགས་སྐབས་19པའི་ཨ་ནི་དེ་གི་ད་ཚབ་ནས་དེ་ནི་ད་ལྟ་ང་ཚོ་འབྱུང་བའི་གི་གནོད་འཚེ་དེ་འདྲ་ཆེན་པོ་ཞིག་བྱུང་བྱས། ང་ཚོ་མི་རྒྱུ་སོགས་མང་པོ་ཅིག་དེ་འདྲའི་ཚེ་སྲོག་འགྲོ་བྱས། ཨ་ནི་དེའི་ཐོག་ལ་ང་ཚོ་བོད་ཕྱི་ནང་གཉིས་ཀྱི་སེམས་ཐག་ཉེ་བོ་ཚུར་ཁ་བཀུག་ཐུབ་ཡ་ལ་ན་རེད། རྒྱ་མི་ལ་བརྡ་ལན་གསལ་བོ་སྟོན་ཡ་ལ་ན་རེད། དེ་འདྲའི་གི་ཆེད་དུ་ང་ཚོ་གི་ད་ལན་མཆོད་འབུལ་སྨོན་ལམ་བྱེད་ཡ་དང་གདུང་སེམས་མཉམ་སྐྱེད་བྱེད་ཡ་དང་། རྒྱལ་བའི་ཞབས་བརྟན་གྱིས་མཚོན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་མཚམས། ལོ་གསར་དགྱེས་སྟོན་གྱི་ནང་མཉམ་ཞུགས་གནང་མཁན་རིམ་པ་ཁག་གི་དབུ་ཁྲིད་རྣམས་ནས་ལོ་གསར་ལ་འཚམས་འདྲི་གནང་བ་དེ་གཟིགས་རྒྱུ་ཡོད། ཤིང་འབྲུག་ལོ་གནམ་ལོ་གསར་དུ་བཞད་པའི་དུས་སྟོན་འདི་ལ། ཨ་ནི་བརྙན་འཕྲིན་གཟིགས་མཁན་གྱི་ད་རང་རེའི་ཁ་བ་གངས་ཅན་ལྗོངས་ཀྱི་སྤུན་ཟླ་ཡོངས་དང་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཚང་མ་ལོག་ལ་ད་ཅིག་ལོ་གསར་པ་འདི་ནང་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་རང་རང་གི་ཨ་ནི་ཐུགས་ཀྱི་བཞེད་དོན་གང་ཡོད་པ་དེ་དག་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་ཡ་ཅིག་དང་འཛམ་གླིང་ཡིན་ལ་ཨ་ནི་ཅིག་ནད་མུག་འཁྲུག་རྩོད་སོགས་ཉེ་བར་ཞི་ནས་ཨ་ནི་ཅིག་ཆོས་འབྱོར་བདེ་སྐྱིད་དཔལ་ལ་དུས་རྟག་ཏུ་ལོངས་སྤྱོད་རྒྱུ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་ནོར་གོང་ས་ཆེན་པོ་མཆོག་གཙོས་བྱས་པའི་ཨ་ནི་བོད་ཕྱི་ནང་ཚང་མ་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ལོ་གསར་བ་ནང་ལོགས་ནས་ཨ་ནི་རྒན་པ་དེ་ཚོ་ཨ་ནི་ཚེ་ཐག་རིང་བ་དང་ཨ་ནི་གཞོན་པ་དེ་ཚོ་ཨ་ནི་ཤེས་ཡོན་དར་བ། སྐུ་ལུས་བདེ་བ། ཨ་ནི་ཚང་མ་གི་ཨ་ནི་ག་རེ་ཟེར་དགོས་རེད། བོད་དོན་སྒང་ལ་ཨ་ནི་ཤུགས་རྒྱབ་ནས་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ། ཁྲི་ལོ་ནས་ཁྲི་ལོ་བརྟན་པའི་ཨ་ནི་སྨོན་འདུན་ཞུ། བོད་ཕྱི་ནང་གཉིས་བཞུགས་པའི་གཙོ་བོ་ཨ་ནི་ཚང་མ་ལ་ཨ་ནི་ང་རང་ཚོ་སྒྲིག་འཛུགས་ཐོག་ནས་ཨ་ནི་ད་ལན་ལོ་གསར་ལ་འཚམས་འདྲི་དང་ཨ་ནི་ཁྱེད་རྣམ་པའི་ཨ་ནི་སྐུ་གཟུགས་བདེ་འཇགས་དང་དེ་ནང་བཞིན་དགའ་དགའ་སྤྲོ་སྤྲོ་ནང་མི་ཚང་མ་ཨ་ནི་ཅིག་སྐྱིད་པོ་ཡོང་བ་དང་དེ་ནང་བཞིན་ང་ཚོ་གི་བོད་ཀྱི་བདེན་མཐའ་དེ་ཨ་ནི་མྱུར་དུ་གསལ་ཡག་གི་དེ་འདྲའི་སྨོན་ཚིག་ཞུ་གི་ཡོད། ཐུགས་རྗེ་གནང་། སུད་སི་ཁུལ་འདི་ལོའི་བོད་ཀྱི་ལོ་གསར་དེ་བཞིན་གཞས་དང་ཞབས་བྲོ་མེད་པའི་ཐོག་རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་ལས་བསྡོམས་སྙན་སྒྲོན་དང་འབོད་སྐུལ་མཛད་པའི་ལམ་ནས་སྲུང་བརྩི་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་པེག་རི་ལྡེབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཞུ་གི་ཡོད།